སྐར་མ་གཅིག་སྐར་མ་གཅིག་སྒུག་ཨ། སྐར་མ་གཅིག་སྒུག་ཨ། ཡེ་ཤེས་དབྱངས་སྒྲོན་འདི་ཀློག་དང་། ཨ་འགྲེང་བུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི། ཚེ་དབང་ལགས། ཚེ་དབང་ལགས་འདི་ཀློག་དང་། ཨོ་ཁེ། ཨ་ལ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨོ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས་དེའི་རྗེས་ལ། དེའི་རྗེས་ལ། ཏཱ་ར། ཏཱ་ར་ཡོད་པས། ཁྱོད་རང་གིས་ཡི་གེ་འདི་ཡི་གེ་དམར་པོ་འདི་ཀློག་དང་། ཡི་གེ་འདི་དང་པོ་གཉིས་པ་གསུམ་པ་འདི། འདི་མཐོང་གི་འདུག་གས། ས་ཙ་ཚ་བ། ཨ་ནི་འདི། ར་ལ་ཤ་ས། ཨོ་ཡ། དཔེ་ཡག་པོ་ཀློག་སོང་། དེ་ནས་བསྟན་འཛིན་ཡིད་དགའ། ཁྱོད་རང་གི་སྐད་གོ་གི་མི་འདུག་ཁྱོད་རང་གི་སའུན་དེ་སྐད་དེ་བཀག་ཤག་ཨ་ནི། ཨ་ན། ཨི་མ་མོ་ར། ཨི་མ་ལགས། ཨི་མ་ཁྱོད་རང་གིས་འདི་ཀློག་དང་། པ་ལབ་ས་འདི་ནི། པ། ཕ། ཕ། མ། དཔེ་ཡག་པོ། དེ་ནི། དེ་བ་དེ། ནེགསི། ཡི་གེ་ནག་པོ་ཅིག་འདུག་ཨ། བྷི་ལེག་ཀ་ལར་ཡོད་རྒྱུ་དེ། ཤ། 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 ས། ཧ། ཡ། ཝེ་རི་གུཌ། དཔེ་ཡག་པོ། ཨ་ནི་འདི། ཧ། ཨ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་དཔེ་ཡག་པོ་ཀློག་སོང་། ཨ་ནི་ད་ང་ཚོ་ནེགསི་ག་བ་ལ་འགྲོ་ཡ་རེད་ལབ་ན། ནི། ཡ་ཡ། ཚེ་དབང་འཇིགས་མེད་ལགས། འདི་ང་ཚོ་གི་འདི་རེད་བ། འདི་དབྱངས་བཞི་རེད་བ། དབྱངས་བཞི། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། དེ་ནི་འདི་ཚང་མ་ག་རེ་རེད། གསལ་བྱེད་ལབ་དུས་ཀ་ཁ་ག་ང་ཅ། ཁོང་ཚོ་གཅིག་ལ་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་སླེབས་འདུག་ཨ། ཨ་ནི་ཚེ་དབང་འཇིགས་མེད་ལགས། ད་ཁྱོད་རང་འདི་གི་སྡེ་ཚན་འདི་ཀློག་དང་། ཁ་གི་ཁ་ག་ཅིག་འདི་ཀློག་དང་། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་ཏཱ་ར། ཏཱ་ར་ལགས། ཨ་ནི་ཁྱོད་རང་གི་མཐའ་མ་འདི་ཀློག་དང་། ལཱསི་དེ། མཐའ་མ་འདི། ཅ། ཅ་གི་འདི། ཅ་གི་གུ་ཅི། ཅ། ཨོ་ཡ། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་ཡ། ད་ང་ཚོ་དེ་རིང་འདི་ལ་འགྲོ་གི་ཡིན། ད་འདི་ཁ་སང་ང་ཚོ་ཀློག་ཡོད་མ་རེད་བ། དང་པོ་ངེད་ཀྱིས་ཀློག་གི་ཡིན་ད། དང་པོ་ངེད་ཀྱིས་འདི་རེད་བ། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། དེ་བཞི་དེ་དབྱངས་བཞི། ཨ་ནི་ཝ་ཝལ་སི། དབྱངས་བཞི་རེད་བ། དེ་ནི་ཅ། ཆ། ཇ། ཅ། ཆ། ཇ། ཉ། ཏ། ཐ། ད་འདི་ལ་གི་གུ་འདི་ལ་ཅ་ལ་འཇུག་ར། ཅ་ལ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཆ་རེད་ད། དགོངས་དག་ཆ། ཆ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། དེ་ནས་ཇ་ལ། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། དེ་ནས་ཉ་ལ། ཉ་ལ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཨ་ནི་ཁྱོད་ཚོ་ངེད་ཀྱི་རྗེས་ལ་རི་པིཊ་བྱེད་ཡ་ཡིན་ད། ངེད་ཀྱི་རྗེས་ལ་ཀློག་ཡ་ཡིན་ད། ཆ་གི་གུ་ཆི། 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 ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆ་ན་རོ་ཆོ། དེ་ནས་ཇ་ལ་སླེབས་ད། ཇ། ཇ་གི་གུ་ཇི། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཇ་ན་རོ་ཇོ། ཨ་ནི་ཉ། ཉ་ལ། ཉ་གི་གུ་ཉི། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཉ་ན་རོ་ཉོ། ཨ་ནི་ནེག་སི་ཊི་ལ་ཏ་རེད་བ། ཏ། ཏ་གི་གུ་ཏི། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ། དེ་ནས་ཐ་རེད་བ། ཐ། ཐ་གི་གུ་ཐི། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་ན་རོ་ཐོ། ཨོ་ཡ། ད་ནི། ཨ་ནི་ཏ་གི་རྗེས་ལ་ག་རེ་རེད། ཏ། ཐ་ནི་ད་ན་པ་ཕ་བ། ཁོ་ཚོ་ལ་ང་ཚོ་དབྱངས་ག་རེ་ཡོད་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨ་ནི་དང་པོ་དེ་ལ། འདི་ལ་ད་ལ་ཨ་ནི་ཁོ་ཚོ་བཞི་ཡོད་རེད་བ། ངས་དང་པོ་ངས་ཀློག་ཡ་ཡིན་ད། ཐ་གི་གུ་ཐི། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་ན་རོ་ཐོ། ན་གི་གུ་ནི། ན་གི་གུ་ནི། ད་ལྟ་ན་ལ་སླེབས་ད། ཐ་ཕྱི་ན། ན་གི་གུ་ནི། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ན་རོ་ནོ། ན་ན་རོ་ནོ། དེ་ནས་པ་ལ་སླེབས་འདུག་པ། པ་གི་གུ་པི། པ་གི་གུ་པི། པ་ཞབས་ཀྱུ་པུ། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་འགྲེང་བུ་པེ། པ་ན་རོ་པོ། པ་ན་རོ་པོ། དེ་ནས་ཕ་ལ་རེད་ད། ཕ། ཕ་གི་གུ་ཕི། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཕ་ན་རོ་ཕོ། དེ་ནས་བ་ལ་བ་རེད་བ། བ། བ་གི་གུ་བི། བ་གི་གུ་བི། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་འགྲེང་བུ་བེ། བ་ན་རོ་བོ། བ་ན་རོ་བོ། ཨོ་ཡ། དེ་ནས་པ་ཅི་ཕ་བ་ཅི། ཨ་ནི་མ་ལ་སླེབས་སོང་། མ་ལ། ཨ་ནི་མ་ལ་ཡིན་ད། མ་གི་གུ་མི། མ་གི་གུ་མི། ཨ་ནི་ཨོ་ཡ། ད་འདི་ངེད་ཀྱི་ནོར་འདུག་བ། ཨོ་ཡ། མ་ལ་ཞབས་ཀྱུ། ངེད་ཀྱི་ཞབས་ཀྱུ་སྦྱར་མི་འདུག་ཨ། མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་འགྲེང་བུ་མེ། མ་ན་རོ་མོ། མ་ན་རོ་མོ། དེ་ནས་ཙ་ལ་སླེབས་ད། ཙ། འདི་ཙ་རེད་བ། ཙ་གི་གུ་ཙི། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཙ་ན་རོ་ཙོ། ཨ་ནི་ཚ་ལ་སླེབས་ད། ཚ། ཚ་གི་གུ་ཚི། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཚ་ན་རོ་ཚོ། ཨ་ནི་ཛ་ལ་ཡིན་ད། ཛ། ཛ་གི་གུ་ཛི། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཛ་ན་རོ་ཛོ། ཨ་ནི་འདི་ལ་ག་རེ་རེད། ཝ། ཝ། ཝ་ལ་ཝ་གི་གུ་ཝི། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཝ་ན་རོ་ཝོ། ཨོ་ཡ། དེ་ནས་ང་ཚོ་མགོ་ལ་ཡར་འགྲོ་གི་ཡིན་ད། ང་ཚོ་མགོ་ལ་ཡར་འགྲོ་གི་ཡིན་ད། དེ་ནས་བསྟན་འཛིན་ཡིད་དགའ་ལགས། བསྟན་འཛིན་ཡིད་དགའ། ཁྱེད་རང་འདི་ཀློག་ཐུབ་ཀྱི་རེད་པས། ཁྱེད་རང་ཀློག་ཡ་དུས་ཚོད་ཡོད་རེད་པས། བསྟན་འཛིན་ཡིད་དགའ། བསྟན་འཛིན་ཡིད་དགའ། ཁྱེད་རང་སྐད་གོ་མི་འདུག་ཁྱོད་རང་སྐད་བཀག་ཤག་ཨོ་ཡ། ཨ་ནི་བསྟན་འཛིན་ཡིད་དགའ། ཁྱེད་རང་འདི་ཀློག་ག་འདི་ཀློག་དང་། ག། ག་འདི་ག་ག་འདྲས་ཀློག་རེད་འདི་ནི། ག་གི་གུ་གི། ཨ་ནི་བསྟན་འཛིན་ཡིད་དགའ་ག་རེ་རེད། འདི་ག་རེ་རེད། འདི་ཀློག་ཤེས་ཀྱི་འདུག་པས། བསྟན་འཛིན། ཨ་ནི་ཨི་མ་ཡིན་ད། ཨི་མ་མོ་རེ་ན། ཨ་ནི་ཁྱོད་རང་གིས་ག་འདི་ཀློག་དང་། ག་གི་སྡེ་ཚན་འདི་ལ། ག་གི་གུ་གི། དཔེ་ཡག་པོ། ཨ་ནི། ག་ཞབས་ཀྱུ་གུ། དཔེ་ཡག་པོ། དེ་ནི། ག་འགྲེང་བུ་གེ། ཨོ་ཡ། ཨ་ནི། ག་ན་རོ་གོ། དཔེ་ཡག་པོ། Very good. ཨ་ནི་ཡེ་ཤེས་མཁའ་འགྲོ་ལ། ཡེ་ཤེས་མཁའ་འགྲོ་འདི་ཀློག་དང་། ང་ལ་ནི་ང་ལ་ནི་ང་གི་སྡེ་ཚན་འདི། ང་གི་གུ་གི། ངི། ངི། ང་ཞབས་ཀྱུ་གུ། ངུ། ཨོ་འགྲིག་སོང་། ཡག་པོ་ཀློག་འདུག་དེ་ནས། ང་འགྲེང་བུ་གེ། ངེ། ངེ། ག་ན་རོ་གོ། ང་ན་རོ་ངོ། ང་ན་རོ་ངོ། ཨོ་ཡ་འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་འདུག་ཨ་ནི་ཏཱ་ར། ཏཱ་ར་ལགས། ཨ་ནི་ཁྱོད་རང་གིས་འདི་ཀློག་དང་། ཆ། ཆ་གི་སྡེ་ཚན། ཆ་གི་གུ་ཆི། དཔེ་ཡག་པོ། ཆ་ཞབས་ཀྱུ་ཆོ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཨོ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཏཱ་ར། བསྟན་འཛིན་ཏཱ་ར་ཁྱེད་རང་འདི་ཡིན་ད། ཇ། ཇ་གི་སྡེ་ཚན། ཇ་གི་གུ་ཇི། ཨོ་ཡ། དེ་ནས། ཞ། འདི་ག་རེ་རེད། ཞ་འགྲེང་། འདི་ག་རེ་རེད། ཞབས་ཀྱུ། ཞབས་ཀྱུ། ཇ། རེད་བ། ཇ་ཞབས་ཀྱུ་ཇུ། དེ་ནས་འདི་ག་རེ་རེད་ད། ཆ་འགྲེང་བུ། ཆ་འགྲེང་བུ་འདི་ལ་འདུག་ཨ། ཆ། ཆེ། ཨོ་ཡ། དེ་ནས། ཆ་ན་རོ་ཆོ། དཔེ་ཡག་པོ། Thank you. ཐུགས་རྗེ་ཆེ། ཨ་ནི་ཚེ་དབང་ལགས་འདི་ཡིན་ད། ཚེ་དབང་ལགས་འདི་ནི་ཀློག་ཡ་ཡིན་ད། ཉ་ལ་ནི། ཉ་གི་གུ་ཉི། ཨོ་ཡ། ཉ་ཞབས་ཀྱུ་ཉུ། ཨོ་ཡ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཨོ་དཔེ་ཡག་པོ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་འདུག་ད་ནི། ཡ། དེ་ནས་ཨ་ནི་བུ་ཡིག་ལ་ར། བུ་ཡིག་ལ་དུས་ནི་འདི་རེད་བ། ང་ཚོའི་གི་ག་རེ་རེད། ཨ་ནི་བུ་ཡིག་ལ་དུས། ཡ། ང་ཚོ་ག་རེ་སྦྱང་གི་ཡོད་རེད། ད་ལྟ་དབྱངས་བཞི་ལ་རེད། དབྱངས་བཞི་ལ་དུས་དབྱངས་ལ་ནི་དབྱངས་རེད་བ། དབྱངས་བཞི་དང་། གསལ་བྱེད་30། དབྱངས་བཞི་ལ་དུས་དབྱངས་ལ་དུས་ཨིན་ཇི་སྐད་ལ་ནི་ཝ་ཝལ། ཨ་ནི་གསལ་བྱེད་ལ་དུས་ནི་ཀོན་སོ་ནེན་ཊི། ཨ་ནི་དབྱངས་བཞི་ང་ཚོ་ཡང་བསྐྱར་ཀློག་གི་ཡིན་ད། འདི་ཡག་པོ་ཀློག་ཤེས་ན། ཨ་ནི་རྗེས་མ་ང་ཚོ་ཡི་གེ་ཨ་ནི་ཚིག་དང་ཨ་ནི་ཚིག་གྲུབ་ཡོད་རེད་བ། ཨ་ནི་ཝརཌ་དང་སེན་ཊེན་སི་ཀློག་ཡ་དཔེ་ཡག་པོ་ཡོད་རེད། དེ་ངས་ཡང་བསྐྱར་ཀློག་གི་ཡིན་ད། ཨ་གི་གུ་ཨི། ཨ། ཨ་གི། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས། ཨ་ཞབས། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ། ཨ་ན་རོ། ཨ་ནི་འདི་བཞི་ལ་ཁོང་ཚོ་བཞི་ལ་ག་རེ་རེད། དབྱངས་བཞི། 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 ཁྱོད་ཚོ་ལབ་པ། དབྱངས་བཞི། དབྱངས། དབྱངས་བཞི། དབྱངས་བཞི་འདུག་ག་གཅིག་གཉིས་གསུམ་བཞི་འདུག་ག་དབྱངས་བཞི། ཨ་ནི་དང་པོ་འདི། དང་པོ་འདི་གི་མིང་ཡོད་རེད་བ། ཁོ་རང་གི་མིང་། ཁོ་རང་གི་ནེམ། This name. མིང་ག་རེ་རེད། གི་གུ། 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 ཨོ་ཡ། འདི་ཁོ་རང་གི་མིང་རེད་ད། ཨ་ནི་འདི་ག་རེ་རེད་ལབ་ན་ཞབས་ཀྱུ། ཞབས་ཀྱུ། ཞབས་ཀྱུ། ཨ་ནི་འདི་འགྲེང་བུ། འགྲེང་བུ། འགྲེང་བུ། ཁོ་ནི་འདི་ན་རོ། ན་རོ། ན་རོ། དབྱངས་བཞི་ལ་མིང་མ་འདྲ་བ་བཞི་ཡོད་རེད། དང་པོ་དེ་ལ་གི་གུ། ཞབས་ཀྱུ། འགྲེང་བུ། ན་རོ། ཨོ་ཡ། ད་ཁྱོད་ཚོ་དཔེ་ཡག་པོ་ཤེས་ཀྱི་འདུག་ད། འདི་ཚང་མ་གི་མིང་དེ་ལ་ག་རེ་རེད་ལབ་ན་གསལ་བྱེད་30། གསལ་བྱེད་30། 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 ཁོ་ཚོ་འདི་སྡེ་ཚན་ལབ་དུས་གུ་རུབ་ལབ་ཡོད་ར། ཁོ་ཚོ་ཚང་མ་གི་མིང་། ཁོ་ཚོ་གུ་རུབ་གི་མིང་དེ་ལ་ག་རེ་རེད། གསལ་བྱེད་30། གསལ་བྱེད་30། 30། ཁོ་ཚོ་ལ་ག་ཚོད་ཡོད་རེད་ལབ་ན་30ཡོད་རེད་ཟེར། 30ལབ་དུས་30, 30། ཁོ་ཚོ་ལ་ཀ་ཁ་ག་ང་ག་ཚོད་ཡོད་རེད་ལབ་ན་30ཡོད་རེད་ཟེར། 30། ང་ཚོ་ཚར་གཅིག་ཚར་གཅིག་ཡང་བསྐྱར་ཀློག་གི་ཡིན་ད། རྗེས་མ་ང་ཚོ་ཡང་བསྐྱར་ཡང་བསྐྱར་ཡོད་མ་རེད་ད། ཀ་ཁ་ག་ང་། ཀ་ཁ་ག་ང་། ཨ་ཡ། དེ་ནས་ཅ་ཆ་ཇ་ཉ། ཅ་ཆ་ཇ་ཉ། ཏ་ཐ་ད་ན། ཏ་ཐ་ད་ན། པ་ཕ་བ་མ། པ་ཕ་བ་མ། ཙ་ཚ་ཛ་ཝ། ཙ་ཚ་ཛ་ཝ། ཞ་ཟ་འ་ཡ། ཞ་ཟ་འ་ཡ། ར་ལ་ཤ་ས། ར་ལ་ཤ་ས། ཧ་ཨ། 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 ཡ་ནི་འདི་ལ་ཁོ་ཚོ་ལྔ་འདི་ལ་སྔོན་འཇུག་ལྔ་ལ་རེད། འདི་ཡིན་ད་ནི་ཚེ་དབང་ལགས། ཨོ། ཚེ་དབང་ལགས་འདི་ག་རེ་རེད། ག། ག་རེད་བ། ག། ག། འདི་ག་རེ་རེད། ད། ད་ཅི། ཨ་ནི་ཡེ་ཤེས་མཁའ་འགྲོ། ཡེ་ཤེས་མཁའ་འགྲོ་འདི་ག་རེ་རེད། འདི་ག་རེ་ཡིན་ས་རེད། བ་རེད་ད། བ། བ་ཅི། ཨ་ནི་འདི་ག་རེ་རེད། ཆ། འདི་མ་རེད་ད། ཧའོ་སེ་མ། ཨ་ནི་འདི་ག་རེ་རེད་ལབ་དུས་འ། འ་རེད་ད། ཨ་ནི་ཨི་མ། ཨི་མ་ལགས། ཨ་ནི་འདི་ག་རེ་རེད། ག། ག་ཅི། འདི་ག་རེ་རེད། ད། ང་། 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 འདི་ག་རེ་རེད། ད། འདི་ག་རེ་རེད། འདི་ག་རེ་འདྲ་བོ་འདུག་ན། ན་རེད་ད། ན་ཡ། ཨ་ནི་འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་འདུག་ཨ་ནི་ཏཱ་ར། ཏཱ་ར་ལགས། ཏཱ་ར། འདི་ག་རེ་རེད་ཤག་འདི་ག་རེ་རེད་འདུག་བ། ཨོ་ཡ། འདི། Which one? This one? འདི་ནེག་སི་ཊི་འདི། མ། ཨ་ནི་ནེག་སི་ཊི་འདི། It's འ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཨ་ནི་དེ་རིང་བསྟན་འཛིན་ཡིད་དགའ་ག་རེ་བྱེད་ཀྱི་ཡོད། བསྟན་འཛིན་ཡིད་དགའ་ཁྱོད་རང་སྐད་གོ་གི་མི་འདུག་ང་ཚོ་ལ། བསྟན་འཛིན་ཡིད་དགའ། བསྟན་འཛིན་ཡིད་དགའ། བསྟན་འཛིན་ཡིད་དགའ་འདི་ག་རེ་རེད། What is this? འདི་ག་རེ་རེད། ར། ཨོ་དཔེ་ཡག་པོ། ཨ་ནི་འདི་ག་རེ་རེད། ཁ། འདི་ལ་རེད་ད། ལ། ལ། ར་ཆི་ལ། ཨ་ནི་ལ་སི་འདི་ག་རེ་རེད། འདི་ག་རེ་རེད། ས། ཨོ་དཔེ་ཡག་པོ། ད་ཁྱོད་དཔེ་ཡག་པོ་ཀློག་སོང་ད། ཐུགས་རྗེ་ཆེ། འདི་ཡ་ད་དང་ས་བྱས། ཨ་ནི་ང་ཚོ་སྡེ་ཚན་འདི་ལ་ཁྱེད་རང་ཚོ་ལ་དྲི་བ་ཡོད་པས། དྲི་བ། དྲི་བ་ལབ་ན་ག་རེ་རེད། ཀོ་ཤན། སྐད་ཆ་དྲི་ཡ་ཡོད་རེད་པས། དྲི་བ་དྲི་ཡ་ཡོད་རེད་པས། ངེད་ཀྱི་སྐར་མ་3་ཁྱེད་རང་ཚོ་ལ་དྲི་བ་དྲི་ཡ་དུས་ཚོད་བཞག་གི་ཡིན།